ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོས་བསམ་ཟེར་ན། དེང་སང་སྤྱི་ཚོགས་ནང་ལ་དར་དང་དར་བཞིན་པའི་གི་ཨ་ནི་གཞས་པ་མའི་ཀན་ལགས་བརྩམས་བཞག་པའི་གཞས་སྟར་ཀ་ཀུ་ཤུ་ལབ་དེ་ནི་ཚང་མ་མཁྱེན་གསལ་རེད། ཨ་ནི་གཞས་འདི་གི་ངས་སི་ཊེབ་འདི་ངས་ཁྱོད་རང་ཚོར་བསླབ་དགོས་བསམ་སོང་། གང་ཡིན་ལབ་ན་གཞས་འདི་སི་ཊེབ་འདི་དཔེ་ལས་སླ་པོ་འདུག་ར། ང་རང་ཡང་འདི་སྔོན་ལ་ཟླ་བ་གཅིག་གཉིས་སྔོན་ལ་སྦྱངས་ཡིན་པ། གཞས་འདི་ལམ་སང་ཤེས་ཀྱི་འདུག་ར། ད་ཤེས་མཁན་དེ་ང་མགྱོགས་པོ་དཔེ་ཤེས་ཀྱི་འདུག་ག་ལབ་ན་གཞས་འདི་ང་དམིགས་བསལ་གྱི་བོད་གཞས་ལ་དབྱིངས་ཞུགས་ཡོད་ར། བོད་གཞས་ལ་ཆུང་དུས་ནས་དབྱིངས་ཡོད་དུས་ཙམ་པ་ལ་ནི་གཞས་གཅིག་སྦྱངས་ན་ལམ་སང་ཤེས་ཀྱི་འདུག་ར། ཡིན་ནའི་འཁྲབ་སྟངས་ད་ཡག་པོ་ཤེས་ཀྱི་མེད་ར། ཨ་ནི་ངེད་ཀྱིས་ད་གཞས་འདི་ད་སྦྱངས་བྱས་ཁྱོད་རང་ཚོར་བསླབ་དགོས་བསམ་སོང་ར། ཨ་ནི་གཞས་འདི་སི་ཊེབ་འདི་མ་སི་ཊེབ་གསུམ་བཞི་པ་ཞིག་མི་འདུག་ར། ཨ་ནི་སི་ཊེབ་གསུམ་བཞི་འདི་ད་བེ་སིག་ག་ཅིག་འགྲོ་རེད་ཤི། ད་ང་ཚོ་བེ་སིག་གཞས་ནི་འཁྲབ་ཀྱི་ཡོང་དུ་འགྲོ་གཞས། སི་ཊེབ་གསུམ་བཞི་འདུག་ར། ཨ་ནི་འདི་སི་ཊེབ་འདི་ཁྱོད་རང་ཚོ་གིས་ད་ཀོང་པོ་གཞས་འཁྲབ་ན་རེད། ད་གཞས་ག་རེ་ནས་ད་ཁམས་པ་གཞས་འཁྲབ་ན་རེད། ཨ་ནི་དེང་སང་གི་དུས་ཚོད་ལ་ནི་ལོ་གསར་ད་ལོ་གསར་སླེབས་རོགས་རེད། ལོ་གསར་བྱས། འཁྲུངས་སྐར་བྱས། ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་ཨ་འདི་ཚང་མ་འཛོམས་འཛོམས་བྱེད་དུས་ཙམ་པ་ལ། ཨ་ནི་དེང་སང་སྤྱི་ཚོགས་ནང་ད་མང་ཆེ་ད་སྒོར་གཞས་འཁྲབ་ཀྱི་འདུག་སྒོར་གཞས་འཁྲབ་དུས་ཙམ་པ་ལ་གཞས་འདི་བཏང་གི་འདུག་ཨ་ནི་སྒོར་གཞས་འཁྲབ་དུས་ཙམ་པ་ལ་སོ་སོ་གཞས་འདི་ཤེས་ཀྱི་ཡོད་ན། ཨ་ནི་གཞས་འདི་འཁྲབ་སྟངས་འདི་ཤེས་ཀྱི་ཡོད་ན་ནི་འཁྲབ་པ་ལ་དཔེ་སྐྱིད་པོ་རེད། སོ་སོ་གི་ཚོར་བ་ལ་སྐྱིད་པོ་རེད། སོ་སོ་གི་ད་སེམས་པ་ལ་སྐྱིད་པོ་རེད། ད་འཁྲབ་པ་ལ་གཞས་འདི་གོ་བ་ད་གོ་ར་སོ་སོ་ཤེས་ཀྱི་ཡོད་ན་ནི་འཁྲབ་དུས་ཙམ་པ་ལ་མི་མཉམ་དུ་ལ་ད་འཁྲབ་པ་ཡོད་ར་སོ་སོ། ཨ་ནི་འདི་སོ་སོ་འདི་ཡག་པོ་ཞིག་ཡོད་བསམ་གི་འདུག་ར། སོ་སོ་སྐྱིད་པོ་ཡོད་བསམ་གི་འདུག་ར། གཞས་འདི་གཞས་ཅིག་བཏང་དུས་ཙམ་པ་ལ་སོ་སོ་གཞས་འདི་འཁྲབ་ཐུབ་ན་ཨ་ནི་འཁྲབ་པ་ཡོད་པ་བྱས་ད། སོ་སོ་གིས་འདི་ཡག་པོ་ཞིག་མཐོང་གི་འདུག་ང་རང་གིས། ཨ་ནི་གཞས་འདི་ངས་སི་ཊེབ་གསུམ་བཞི་འདི་ཁྱེད་རང་ཚོར་བསླབ་དགོས་ན་ཞུ་ཡས་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་ཉིད་ལ་གཞས་འདི་འགོ་མ་བཙུགས་སྔོན་ལ་ཡོད། གཞས་འདི་མིའུ་ཛིག་ཡོད་ར། ཏ་ལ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 ། འོ་འདི་གཞས་ལ་མཚོན་པ་ལ་སོ་སོ་དང་ཉིད་ལ་སི་ཊེབ་ག་རེ་བྱས་ལབ་ན་གཞས་སྟོང་པ། མིའུ་ཛིག་སྟོང་པ་དེ་ལ་ག་རེ་བྱས་ལབ་ན། སོ་སོ་དེ་ཏ་ལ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 ། གཅིག་གཉིས་བྱས་ར། བུ་ཡིན་ན། གཅིག་གཉིས་རྐང་པ་འདི་ཡར་བཀྱག་ར། ལེཕ་ཊི་རྐང་པ་གཡོན་མ་འདི་ཡར་བཀྱག་ར། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་རྐང་པ་གཡས་པ་འདི་གཉིས་བརྡབ་ར་ས་ལ། གཅིག་གཉིས་བརྡབ། ཨ་ནི་གཡོན་མ་འདི་ར་གང་བཀྱག་ཡ་རེད་ཡ། གཅིག་གཉིས་གསུམ། ལ་ལ་ལ་ལ། ཨ་ནི་གལ་སྲིད་ད་ང་ར་བུ་ར། ཨ་ནི་བུ་ཡོད་ད་འཁྲབ་སྟངས་དེ་ཨ་ནི། ཏིས་བུ་དེ་ཚོ་ཏིས་གུག་གུག་བྱེད་ར། ལ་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 ཡང་དགེ་རྒན་བྱེད། གུག་གུག་བྱེད། ཡང་ཏིས་དགེ་རྒན་བྱེད། གཞས་འཁྲབ་དུས་ཙམ་པ་སྙིང་རྗེ་མཐོང་གི་རེད་ཡ། ག་དུས་ནས། དཔེ་བཞག་ན་ད་ལྟ་གཞས་སི་ཊེབ་དེ་མིའུ་ཛིག་ལ་བཏང་ཡ་རེད། མིའུ་ཛིག་སྟོང་པ་ཡ་ར། སྟོང་པ་ལ་གཞས་འགོ་འཛུགས་དུས་ཙམ་པ་བཏང་ཡ་རེད་ཟེར་ན་ཞུ་ཡ་ཡིན། དེ་གཅིག་གཉིས་བྱས་ཙང་། གཅིག་གཉིས། གཅིག་གཉིས། དེ་གཞས་ལས་ལོག་ལ་ཀྱང་རེད། སི་ཊེབ་གཅིག་ད་ག་རང་རེད། སི་ཊེབ་གཅིག་ད་ག་རང་རེད་ཡ། གཅིག་གཉིས་བྱས་ཙང་དེ། ལ་ལ་ལ་ལ། བྱས་ཙང་། ད་དེ་ལྟར་ལས་ལོག་ལ་ཀྱང་རེད་ད། ལ་ལ་ཟེར་ན་ལ་དེ་ལ་དུ་བཞག་ར། ཨ་ནེག་སི་ཁ་ཤས་ན་གཞས་འགོ་ཚུགས་ཙམ་པ་ལ། གཞས་འགོ་ཚུགས་དུས་ཙམ་པ་ཁ་ཤས་ན། སྟར་ཀ་ཀུ་ཤུ་ལབ་དུས་ཙམ་པ་ལ་གཞས་ལག་པ་གཡོན་མ་ཕྱོགས་ལ་ཁ་ལོག་བྱས། ཨ་ནི་གཞས་ང་ཚོ་ཚང་མ་བེ་སིག་འདི་བེ་སིག་གཞས་འདི་ར་ཚང་མ་ཤེས་ཤེས་པ་རུ་མཐོང་གི་འདུག་ཡ། སྟར་ཀ་ཀུ་ཤུ་ལབ་དེ་ལག་པ་གཡོན་མ་གཟུགས་པོ་གཡོན་མ་ཕྱོགས་ལ་ཁ་ལོག་བྱས། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཧ་དགའ། ལོ་ཆུང་ང་ཡི་རང་ཡུལ་ཕྱོགས་ལོག་འགྲོ། ལོ་ཆུང་ང་ཡི། དང་པོ་ཉིད་ལ་གཡོན་མར་གཅིག་ཁ་ལོག་དེ་ནས་གཡོན་མ་ལ་གཅིག་ཁ་ལོག་བྱས་ཙང་། དེ་ནས་མར་ཁ་ལོག་དེ་ནས་ཡིན་ཏེ། ལོ་ཆུང་ང་ཡི་རང་ཡུལ་ཕྱོགས་ལ་ལོག་འགྲོ། ད་རང་རེད་ཟེར་ཞུ་ཡིན། གཞས་ད་གཞས་རང་རྒྱུད་ཅིག་འཁྲབ་ཡ་འདི་ལོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཧ་དགའ། ལོ་ཆུང་ང་ཡི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ཡི་རང་ཡུལ་ཕྱོགས་ལ་ལོག་འགྲོ། ལན། ཨེ་འདི་འདི་ཨེ་འདི་འདུག་ཅི་འདི་ཕྱི་ཚགས་དང་ཡང་རྒྱུད་ཅིག་བྱེད་ར། ཡ་ལེཕ་ཊི་གཅིག་བྱེད། རའིཊ་གཅིག་བྱེད། ལོག་འགྲོ་ན་ནི་ལོ། དཔེ་བྱས་ན་འགོ་ནས་བྱས་ན་ད། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཧ་དགའ། ལོ་ཆུང་ང་ཡི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ཡི་རང་ཡུལ་ཕྱོགས་ལ་ལོག་འགྲོ། ཅེས་དང་། འདི་རྗེས་ལ་ག་དེ་ལས་ན་མིའུ་ཛིག་ལས། མིའུ་ཛིག་ཡ། མིའུ་ཛིག་ལས་ན་མིའུ་ཛིག་ལ་ག་དེ་ན་ག་རེ་བྱས་ལབ་ན་ད་ག་རང་བྱས་རེད། ལ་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 ལི་དང་ཨ་ནི་སི་ཊེབ་གཉིས་པ་དེ་ག་རེ་བྱས་ལབ་ན། ད་ང་ཚོ་སི་ཊེབ་གཉིས་སྦྱངས་སོང་པ། སི་ཊེབ་གཉིས་པ་དེ་ག་རེ་བྱས་ན། ཆོས་སེམས་ཅན་གྱི་བུད་མེད་རྣམས་ལ་དགའ་དགའ་ཞེས་ཤི་ལི་དང་འོ་འདི་སི་ཊེབ་དེ་ག་རེ་བྱས་ལབ་ན་དེ། ད་ལས་སླ་བ་དེ་གཡོན་མ་ཕྱོགས་ལ་ཁ་ལོག་ལག་པ་གཡོན་མ་ཕྱོགས་ལ་ལུས་ཁ་ལོག་བྱས་ད། ཆོས་སེམས་ཅན་གྱི་བུད་མེད་རྣམས་ལ། ཝན། ཊུ། རང་རྒྱབ་རའིཊ་ཕྱོགས་ལ་ཁ་ལོག་དགའ་དགའ། ལོ་ཆུང་ང་ཡི་ར་ཡི་ཆུ་ལ་ལོ། འགྲོ་མེ་ཏོག་འདྲ། གཅིག་གཉིས་ཆ་ད། ལེཕ་ཁ་ལོ་རའིཊ་ཁ་ལོ་ལེཕ་ཁ་ལོ། གཞས་ལས་སྤོ་ཡ་མེད། གཞས་ཀྱི་གདངས་སྤོ་ཡ་ནི་སོ་སོ་སི་ཊེབ་དེ་ཅེན་ཇི་བྱས་རེད། ད་འོ་ནས་ལྟ་རུ་བྱ། ཆོས་སེམས་ཅན་གྱི་བོད་མི་རྣམས་ལ་དགའ་དགའ། ལོ་ཆུང་ང་ཡི་རང་ཡུལ་ཆུ་ལ་ལོ། དུ་མེ་ཏོག་འདྲ་བའི་བུ་མོ་འདི་ལ་དགའ་དགའ། ལོ་ཆུང་ང་ཡི་རང་ཡུལ་ཆུ་ལ་ལོ། འགྲོ་ལ་ལི་ར། ད་རང་རྐྱ་ཁ་ལོ་ཡང་། ཝན་ཊུ། ཕ་བེག་ཁ་ལོ་སི་ཊེབ་ཡང་རའིཊ་ལེཕ་ལ་ཞུས་ར། ད་ར་ལས་བཟང་ཡང་ཡོད་གོ་ནི་ཞིག་ཁྲ་ཡང་འདི་ལོང་ལ། མེ་ཏོག་འདྲ་བའི་བུ་མོ་འདི་ལ་དགའ་དགའ། ལོ་ཆུང་ང་ཡི་རང་ཡུལ་ཆུ་ལ་ལོ། འགྲོ་ལ་ལི་འགྲོ་ལ་ལོ། ལོ་འགྲོ་ལ་ལི་ལོ་འགྲོ་ལ་དེ་ལས་ས། ལོ་འགྲོ། སྟར་ཀ་ཀུ་ཤུ་ཡང་གོ་ནས་ཞིག་སི་ཊེབ་རང་རྒྱག་ད། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ཡི་རང་ཡུལ་ཆུ་ལ་ལོ། འགྲོ་ལ་སོ་ལི་ད། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ཡི་རང་ཡུལ་ཆུ་ལ་ལོ། འགྲོ། ལོ་ཆུང་ང་ཡི་རང་ཡུལ་ཆུ་ལ་ལོ། འགྲོ། ཡ། ཏ་ར་ར་ར། ལི་ད། ད་གཞས་སི་ཊེབ་གསུམ་པ་ཞིག་མི་འདུག་སི་ཊེབ་གསུམ་དེ་ད་ག་རང་རེད་ན་ཞུ་ཡིན་པ། གཞས་ད་སི་ཊེབ་གསུམ་ནས་མེད་ག་ལེ་ཁ་ཤོས་དེ་ད་འདི་རེད། ཆོས་སེམས་ཅན་གྱི་བོད་མི་རྣམས་ལ་དགའ་དགའ། ལོ་ཆུང་ང་ཡི་མ་ཁ་ལོ་ཡོད་ཀྱི་ཁ་ལོ། རང་ཡུལ་ཆུ་ལ་ལོ་འགྲོ། མེ་ཏོག་འདྲ་བའི་བུ་མོ་འདི་ལ་དགའ་དགའ། ལོ་ཆུང་ང་ཡི་རང་ཡུལ་ཆུ་ལ་ལོ་འགྲོ། ཆོས་སེམས་ཅན་གྱི་བོད་མི་རྣམས། ད་གཞས་དེ་ཆོས་སེམས་ཅན་གྱི་བོད་མི་རྣམས་ལ་ཡ་དེ་མེད་གཞས་མ་རྫོགས་མ་རྫོགས་པ་དེ་ཨ་ནི་ཞིག་སྐོར་ཅིག་ཁྲ་དེ་དང་ཀྲན་ཅིག་ནི་ཡ་ལས་ཅིག་ནི་ཨ་ནི་ཁྲ་དེ་ལ་ཞུ་ཡིན་པ། ཨ་ནི་རང་ཡུལ་ཆུ་ལ་ལོ་འགྲོ་ལ་ལི་ད། ཨ་ནི་སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ། གཞས་སི་ཊེབ་གསུམ་དེ་མེད་ད་ག་རང་ད་སི་ཊེབ་གསུམ་ལབ་སོང་ད་ག་རང་ད་ལ་སི་ཡ། ད་ངས་གཞས་གོ་ནས་གཞས་པར་ནས་མེད་གཞས་གོ་ནས་ཅིག་འཇུ་བ་ཅིག་འཁྲབ་དགོས་ར། ཨ་ནི་ཁྱོད་ཚོ་ད་འོ་ད་ཤེས་ཀྱི་རེད། གཞས་སི་ཊེབ་གསུམ་པ་ཞིག་མ་རེད་ད་ལས་སླ་བ་ཡང་རེད་ཟེར་ན་ཞུ་ཡིན་པ། ཨ་ནི་གཞས་དེ་ངས་གཞས་དེ་གོ་གཞས་དེ་པར་བྱས་ཨ་ནི་ངས་ཁྱོད་ཚོ་ལ་གཞས་མཉམ་དུ་ལ་འཁྲབ་དགོས་ར། གོ་ནས་སྐུ་བ་ད་ཅིག་འཁྲབ་དགོས་ལ་ཞུ་ཡིན། རང་ཉིད་ཀྱིས་ཅིག་འཁྲབ་དགོས་ར། ཁྱོད་ཚོ་ལས་སླ་བོ་ཞིག་ལས་སླ་བོ་ཤེས་ཀྱི་རེད་ཡ། ལྟ་ནས་ཡ། གཞས་དེ་སི་ཊེབ་གསུམ་པ་ཞིག་མེད་དུས་ཙམ་པ་ལ་མགྱོགས་པོ་དཔེ་ཤེས་ཀྱི་རེད་ཟེར་ན་ཞུ་ཡིན། ད་གཞས་དེ་འགོ་ཚུགས་ས་ད། ད་མི་སྟོང་པ་ལི་ད། ལེཕ་ཁ་ལོ། རང་རྐྱ་གོ་ནས་ཅིག་ཨ་ནི་གོ་ནས་ཅིག་ད་གོ་ནས་སྟོང་པ། ཝན་ཊུ། སི་ཊེབ་གསུམ་པ་རེད། སི་ཊེབ་གསུམ་པ། རའིཊ་ཁ་ལོ་ར། ལེཕ། རའིཊ་ཁ་ལོ་ར། རང་རྐྱ་གོ་ནས་ཅིག་ལོ་ཆུང་ང་ནི་རང་ཡུལ་ཆུ་ལ་ལོ། ཡ་གོ་ནས་གོ་ནས། ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཆུ་ལ་ལོ། ལོ་ཆུང་ང་ནི་རང་ཡུལ་ཆུ་ལ་ལོ། ཡ་གོ་ནས་སྟོང་པ། རང་ཡུལ་གོ་ནས། འོ་ལ་ཅིག་ཀུ་ཤུ་ཁམ་བུ་གསུམ་ལ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། མི་ཚེ་སྟོང་པ་རེ་རེ་བྱེད་ཡས་རེད་ཡ། སྟོང་པ། ལོ་ཟླ་རིག་པ་རྣམ་དཔྱོད་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཨ་མདོའི་ཕྱོགས་ལ་ལོག་འགྲོ། དཔའ་དང་བློ་ཁོག་ཤ་ཚ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཁམས་ཀྱི་ཕྱོགས་ལ་ལོག་ང་ཚོ་ཁོ་ན་ཅིག་ཨ་མདོ་རང་འབྲི་གཡག་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཀོ་ཡུ་ཡིན་ན་ལོག་འགྲོ། བྱ་དང་བྱིའུ་ཀོ་ཡུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་མོན་གྱི་ཕྱོགས་ལ་ལོག་འགྲོ། ང་ཚོ་ཁོ་ན་ཅིག་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ང་ཚོ་ཁོ་ན་ཅིག་སྟོང་པ། ཨ་ནི་གཞས་དེ་ད་ག་རང་རེད། གཞས་དེ་ད་ག་རང་རྫོགས་རེད་ཡ། ཨ་ནི་ད་གཞས་དེ་དཔེ་ལས་སླ་པོ་རྐྱང་རེད། གཞས་སི་ཊེབ་གསུམ་པོ་ཞིག་མིན་འདུག་ཨ་ནི་ཁྱོད་ཚོ་ཡིས་སྦྱངས་ན། ཨ་ནི་དེ་ཅིག་སྐར་མ་5་ནང་ཤེས་ཀྱི་རེད་བསམ་གི་འདུག་ང་རང་བསམ་པ་ལ་རེད་ད། དེང་སང་བོད་གཞས་ད་མི་ཚང་མ་དགའ་བོ་ཡོད་ཙང་ཨ་ནི་ཚང་མ་གིས་དོ་སྣང་ཞུ་ལི་དང་ཉི་མ་པ་ཡོད་ལ། དེང་སང་དུས་ཚོད་ལ་མེད། མི་ཚང་མ་བོད་པ་གི་གཞོན་སྐྱེས་ཡིན་ན་རེད། སུ་ཡིན་ན་རེད། བོད་གཞས་ལ་དོ་སྣང་ཞུ་ལི་འདུག་ཨ་ནི་ད་གཞས་དེ་ད་ག་རང་ཡིན། ཨ་ནི་ཁྱོད་ཚོ་ད་དེ་བརྙན་ཐུང་དེ་ལྟ་ནས་ནི་བརྙན་ཐུང་དེ་གཟིགས་ནས་ནི་ཁྱོད་རང་ཚོ་གཞས་འཁྲབ་སྟངས་ཏིག་ཏིག་ཙམ་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ཡ། རེ་བ་ཡོད། ཨ་ནི་ཚང་མ་ལོ་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་མཇུག་མ་ནས་ད་བརྙན་ཐུང་ཨེ་འདྲ་འདྲ་བོ་འགྲོ་ཉིན་ང་རང་གིས་གཞས་ཤེས་རྒྱུ་ཡོད་ན་ཨ་ནི་ཁྱོད་རང་ཚོ་ལ་ལབ་ཀྱི་ལབ་ཀྱི་བྱེད་དགོས་ལ་ཞུ་ཡ་ཡིན། ཨ་ནི་གལ་སྲིད་བརྙན་ཐུང་དེ་སྣང་བ་འགྲོ་ན་ནི་like, share and subscribe བྱེད་རོགས་བྱེད་ལ་ཞུ་ཡ་ཡིན་པ། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་ར། ཨ་ནི་ནད་མེད་ཚེ་རིང་ཡོང་བ་དང་ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་འདུན་ཡོད། ཨ་མ་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས།